ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་304་དེ་གཅིག་གསན་ན་བསམས་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་304་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་ཏེ། ད་གནད་དོན་དང་པོ་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་ནི་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་འདི་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ཨ་ནི་ཡང་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ཡང་ད་ལྟའི་ཆར་ད་ལྟ་ང་ཚོ་རྒྱ་ནག་དང་ཨ་ནི་ད་ལྟ་ང་ཚོ་ཨ་རི་གཉིས་ཀྱི་འབྲེལ་བ་དེ་ཡང་ཏིག་གང་ལྟར་ཞེད་སྣང་ཚ་བོ་ཞིག་ལ་འགྲོ་ཡ་ཡིན་ན་རེད། ཡང་མིན་ན་ཡང་ཁོ་གཉིས་ཀྱི་འབྲེལ་བ་དེ་གང་ལ་ཡང་ཏིག་གང་ལྟར་དེ་རིང་དཀའ་ངལ་ཤུགས་ཆེ་བོ་ཞིག་སླེབས་ཡ་ཡིན་པའི་དེ་རིང་གང་ལྟར་ད་གནས་ཚུལ་ཅིག་གང་ལྟར་ད་ལྟའི་ཆར་ལ་ཅིག་སླེབས་བསྡད་ཡོད་རེད་བ། ད་དེ་ཡང་ད་ལྟའི་ཆར་གང་ལྟར་ཁོ་གཉིས་ཀྱི་གང་ལྟར་དེ་ག་རེ་ཟེར་དེ་འབྲེལ་བ་དེ་གང་ལ་དཀའ་ངལ་དེ་སླེབས་ག་འདྲ་སེ་འགོ་བཙུགས་ཡོད་ལབ་ན། ད་དེ་ད་ལྟ་དེང་སང་ཉེ་ཆར་རང་ད་ལྟ་ང་ཚོ་ཨ་རིའི་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱེད་ཀྱི་ལབ་ན། ད་དེ་ད་ལྟ་ང་ཚོ་རྒྱ་ནག་གི་དེ་འདྲའི་ད་ཀམ་པ་ནི་ལབ་ཡམ་དེ་རིང་རྒྱ་ནག་གི་དེ་རིང་ང་ཚོ་ཁ་ལོ་ད་གང་ལྟར་སྤྱི་ཚོགས་ཀྱི་དྲ་རྒྱ་སོགས་ལ་ད་ལྟ་ང་ཚོ་ཊིག་ཊོག་ལབ་མཁན་ཅིག་ཡོད་པ། ད་ང་ཚོ་མང་པོ་ཞེ་པོ་ཅིག་གང་ལྟར་མགོ་ཚོས་རོགས། དེ་རིང་ང་ཚོ་བརྙན་ཐུང་བཟོ་ས་འདྲ་བོ་དང་ཡང་མིན་ན་པར་བླུགས་ས་འདྲ་བོ་དེ་རིང་གང་ལྟར་ཊིག་ཊོག་ལབ་མཁན་དེ་གང་ལྟར་སྐད་གྲགས་ཚ་བོ་ཅིག་ཡོད་པ། འོ་དེ་གི་སྤྱི་ཚོགས་དྲ་རྒྱ་དེ་གང་ལྟར་ཨ་རིའི་ནང་ལ་བཀག་ཡ་ཡིན་པའི་དེ་འདྲའི་གང་ལྟར་ད་བསམ་ཚུལ་བཟོ་འདྲ་ཡིན་ན་རེད། ཡང་མིན་དེ་བཀག་ཡ་ཡི་གང་ལྟར་ཁྲིམས་སར་བཟོ་ཡ་ཡིན་པའི་དེ་འདྲའི་གང་ལྟར་ད་གནས་ཚུལ་ཅིག་གང་ལྟར་ད་ལྟའི་ཆ་ལ་ཅིག་སླེབས་བསྡད་ཡོད་རེད་བ། འོ་དེ་འདྲའི་གང་ལྟར་ད་འགྱུར་བ་ལབ་དགོས་རེད། ཡང་མིན་ན་དེ་འདྲའི་གི་གནད་འགག་ཞིག་ལ་གཞིགས་བྱས་ཨ་ནི་ཡང་ད་ལྟའི་ཆར་ད་ལྟ་ང་ཚོ་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ཏིག་ཏིག་གང་ལྟར་ཞེད་སྣང་ཚ་བོ་ཞིག་ལ་འགྲོ་ཡ་ཡིན་པའི་དེ་རིང་གང་ལྟར་ད་ཕའི་གནས་སྟངས་འདྲ་བོ་ཞིག་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཅིག་བཤད་ཡ་ཅིག་ཆགས་བསྡད་ཀྱི་འདུག་བ། ཨ་ནི་དམིགས་བསལ་ད་རུང་དཔེར་ན་ཆ་བཞག་པ་ན་ཨ་ནི་ད་ལྟ་ང་ཚོ་རྒྱ་ནག་གི་དེ་རིང་སྤྱི་ཚོགས་དྲ་རྒྱ་ཊིག་ཊོག་ལབ་མཁན་དེ་ཨ་ནི་ཨ་རི་གི་བཀག་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་ལྟའི་ཆར་ད་ལྟ་ཁེ་ན་ཌ་གི་ངོས་ནས་ཡང་བཀག་ཡ་ཡིན་པའི་དེ་རིང་གནས་ཚུལ་ཞིག་ཡོང་བསྡད་ཀྱི་ཡོད་རེད་བ། ཨ་ནི་ཁེ་ན་ཌ་ཙམ་མ་ཡིན་པ་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་གང་ལྟར་འདི་བཀག་ཡ་ཡིན་པའི་དེ་རིང་གང་ལྟར་ད་ད་ལྟའི་ཆ་ལ་ཁྲིམས་བཟོ་འདྲ་བཟོ་ཡ་ཡིན་ན་རེད། ཡང་མིན་དེ་འདྲའི་གང་ལྟར་ད་ཕའི་གང་ལྟར་ག་ལ་འགྱུར་བ་འདྲ་བོ་ཞིག་ཡོང་བ་ཡིན་པའི་དེ་འདྲའི་གང་ལྟར་ད་གང་ལྟར་བརྡ་འདྲ་བོ་ཞིག་ཞེ་པོ་ཞིག་བསྟན་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་བཤད་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ད་ལྟ་ང་བརྙན་ཐུང་དུ་འགོ་མ་བཙུགས་སྔོན་ལ་ང་དེ་རིང་འདི་ལ་སྐད་ཆ་ཞིག་ག་རེ་ལབ་སྙིང་བྲོ་སོང་ལབ་ན། ད་འདི་ད་ལྟ་དེང་སང་ཉེ་ཆར་ད་ལྟ་ང་ཚོ་ད་ལོ་གསར་གྱི་ནང་ལོགས་ལ་ཡིན་ན་རེད། ཡང་མིན་ལོ་གསར་ཚར་ཚར་རི་རྗེས་ལ་ངས་ད་ལྟ་བརྙན་ཐུང་མང་པོ་ཅིག་ནང་ལ་ཨ་ནི་ད་དེ་རིང་ང་ཚོ་ནམ་རྒྱུན་ལས་དེ་རིང་ད་ང་ཚོ་བརྙན་བླུག་ཡས་ཡིན་ན་རེད། ཡང་མིན་དེ་རིང་གི་པར་བླུག་ཡས་དེ་ར་སོ་ར་གལ་བྱུང་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་ངས་བརྙན་ཐུང་གཟིགས་མཁན་ག་ལ་གང་འཚམ་ཅིག་ད་དེ་བྱུང་ན་ཡག་པོ་འདུག་ཟེར་ང་ལ་རེ་བ་ཞིག་གང་ལྟར་རྒྱག་གི་འདུག་བ། ཨ་ནི་དེ་རེ་བ་རྒྱག་པ་ནང་ལྟར་གྱི་ད་ང་རང་ཡང་དེ་གང་ལྟར་ད་བརྙན་ཐུང་དེ་འདྲ་བཟོ་ཡས་དེ་གང་ལྟར་ད་ལྟ་གྲ་སྒྲིག་བྱེད་དང་བྱེད་བཞིན་པའི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་གཟའ་སྤེན་པ་བྱས་ཨ་ནི་ད་ད་ལས་གཟའ་ཟླ་བ་དེ་གི་རྗེས་ནི་ཨ་ནི་ཡང་ང་ཚོ་ནམ་རྒྱུན་ལས་ད་ང་ཚོ་བརྙན་ཐུང་ནང་ལ་པར་དང་ཨ་ནི་ད་ང་ཚོ་བརྙན་ཐུང་ག་ད་ད་ཆུང་ཆུང་ཚང་མ་བླུག་ཡས་གང་ལྟར་ཅིག་ཐབས་ཤེས་ཕྱིན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་སྐབས་སུ་ཚང་མ་ཡིས་ད་ཅིག་གཟིགས་རོགས་བྱེད་ལབ་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་ནི་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་ད་ལྟའི་ཆར་ཕེ་དེ་ད་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་ནི་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་གང་ལྟར་ཕ་གི་ནང་ལ་ཨ་ནི་ད་དེ་ནི་ཡང་ང་ཚོ་དམག་ས་རང་དང་འབྲེལ་བ་ཡོད་རྒྱུ་ད་དེ་རིང་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་དེ་རིང་གི་ད་འགྱུར་བ་གལ་ཆེ་བོ་ཞེ་པོ་ཅིག་གང་ལྟར་ཕ་གི་ནང་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དེ་ལྟར་ང་ཚོ་དམག་ས་རང་དང་འབྲེལ་བ་ཡོད་རྒྱུ་ད་གནས་ཚུལ་གལ་ཆེ་བོ་ལབ་དགོས་རེད། ཡང་མིན་དེ་རིང་གི་ད་འགྱུར་བ་ཏིག་ཙམ་ད་ག་ལབ་ཏིག་ཙམ་ད་གལ་ཆེ་བོ་འདྲ་བོ་ཅིག་ག་རེ་སླེབས་ཀྱི་ལབ་ན། ད་དེ་གང་ལྟར་ད་ལྟའི་ཆར་ལབ་དགོས་རེད། ཡང་མིན་དེ་ལྟར་མདང་དགོང་དེ་ལྟར་ང་ཚོ་སྤྱི་ཟླ་3་པ་གི་ཚེས་3་དང་ད་དེ་རིང་4་རེད་བ། འོ་དེ་ཚོ་གི་ནང་ལ་ཨ་ནི་ད་དེ་ལྟར་ང་ཚོ་ཡུཀ་རེན་གྱི་ས་ཁུལ་བག་མུར་དེ་ད་ར་ཤི་ཡའི་ལག་པ་ལ་ཤོར་ཡས་ཀྱི་ད་དེ་འདྲའི་གང་ལྟར་ཉེན་ཁ་ཞེ་པོ་ཅིག་གང་ལྟར་སླེབས། ཉེན་ཁ་ཞེ་པོ་ཅིག་གང་ལྟར་སླེབས་ཤག་བ། ཨ་ནི་ད་དམིགས་བསལ་གང་ལྟར་ཉེན་ཁ་ཙམ་མ་ཡིན་པ་ད་ཕལ་ཆེར་ང་ཚོ་གི་གང་ལྟར་ཐག་ག་རེ་བཅད་འདུག་ལབ་ན་ད་སང་ཉིན་གནངས་ཉིན་ནང་ལ་གང་ལྟར་ས་ཁུལ་བག་མུར་དེ་ཨ་ནི་ར་ཤི་ཡའི་ལག་པར་ཤོར་ཡ་ཡིན་པ་དེ་ད་ག་ལ་གང་འཚམ་གང་ལྟར་གཏན་འཁེལ་རྒྱུ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དེ་ལྟར་ང་ཚོ་ད་ལྟ་ག་རེ་ཟེར་ད་ཡུཀ་རེན་གྱི་ས་ཁུལ་ད་ལྟ་བག་མུར་དེ་ཨ་ནི་ད་དེ་ལྟར་ང་ཚོ་ར་ཤི་ཡའི་ལག་པ་ལ་ཤོར་ཡ་ཡིན་པའི་དེ་རེད་གཏན་དེ་ག་འདྲ་སེ་འཁེལ་གྱི་ལབ་ན། ད་དེ་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་3་པ་གི་ཚེས་3་གི་ཉིན་དེ་ལ་ཨ་ནི་ད་ད་ལྟ་ང་ཚོ་ར་ཤི་ཡའི་དེ་རིགས་ཀྱི་དམག་མི་ཚོགས་པ་ཞེད་སྣང་ཚོ་ད་ལྟ་ཝེག་ནེཊ་ལབ་མཁན་དེ་རིགས་ཚོགས་པ་ཞིག་བ། འོ་དེ་གི་འགོ་ཁྲིད་དེ་གིས་ཨ་ནི་ད་མདང་དགོང་དུ་བ་དེ་འདྲ་གི་ཁྱབ་བསྒྲགས་ཀྱི་བཟོ་འདྲ་ཡིན་ན་རེད། ཡང་མིན་ན་ཁོ་ཡི་གསལ་བསྒྲགས་གལ་ཆེ་བོ་ཞེ་པོ་ཞིག་གང་ལྟར་བྱེད་ཀྱི་ཡོད་རེད་བ། ད་དེ་ཡང་དེ་ལྟར་ཁོ་ཡི་ཁྱབ་བསྒྲགས་ལབ་དགོས་རེད། ཡང་མིན་ན་ཁོ་གི་གསལ་བསྒྲགས་ག་རེ་བྱས་ལབ་ན་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་གང་ལྟར་དངོས་ཡོད་གནས་ཚུལ་གྱི་ངང་ནས་ཨ་ནི་ང་ཚོ་གི་ངོས་ནས་ད་ས་ཁུལ་བག་མུར་དེ་མཐའ་བསྐོར་ཚར་ཡིན་ལབ་ད། རོ། ད་གང་ལྟར་ད་ལྟ་ར་ཤི་ཡའི་དམག་མི་ཚོགས་པ་གཞན་ཚོ་གང་ལྟར་ཝེག་ནེར་ངོས་ནས་མཐའ་བསྐོར་ཚར་ཡིན་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ངས་དེ་འདྲ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་ད་ངས་འདི་བརྡ་དེ་བཏང་གི་ཡིན་ཟེར་བ། ཨ་ནི་བརྡ་ག་རེ་བཏང་གི་ལབ་ན། ཨ་ནི་ད་གང་མགྱོགས་མགྱོགས་ད་ཁྱེད་ཚོ་དེ་འདྲ་ད་ག་རེ་ཟེར་ཕི་ས་ཁུལ་བག་མུ་ནང་ལ་ཡོད་རྒྱུ་གི་ད་ཡུཀ་རེན་གྱི་དམག་མི་དེ་ཕྱིར་འཐེན་བྱེད་དགོས་རེད་ཟེར་བ། ཨ་ནི་དེ་ཕྱིར་འཐེན་བྱས་ན་ག་ད་ད་ལྟའི་ཆར་ལམ་པ་གཅིག་ལྷག་ཡོད་རེད་ཟེར་བ། འོ་དེ་བརྒྱུད་ནས་ཕྱིར་འཐེན་བྱེད་ཐུབ་པ་ན་ཡག་ཤོས་རེད་ཟེར་བ། ཨ་ནི་དེ་བརྒྱུད་ནས་ཕྱིར་འཐེན་བྱེད་མ་ཐུབ་པ་ཡིན་ན་ཨ་ནི་ད་གང་ལྟར་དཀའ་ངལ་ཞེ་པོ་འཕྲད་ཀྱི་རེད་མདོག་མདོག་རེད་བ། ཡང་མིན་ན་ཨ་ནི་དམག་མི་ཙམ་མ་ཡིན་པ་ཨ་ནི་མི་མང་ད་དེ་ལོ་རྒན་པོ་སླེབས་རྒྱུ་དེ་རེད་ཡིན་ན་རེད། ཡང་མིན་ན་སྤུ་གུ་བཟོ་འདྲ་དུ་གང་ལྟར་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད་མདོག་མདོག་དེ་འདྲའི་གང་ལྟར་ཁོ་ཡི་ཁྱབ་བསྒྲགས་གལ་ཆེ་བོ་ཞིག་གང་ལྟར་ཁོ་ཡི་དེ་ལྟར་ར་ཤི་ཡའི་དེ་ད་གང་ལྟར་ཝེག་ནེར་ཚོགས་པ་གི་དེ་འགོ་ཁྲིད་དེ་བྱས་རེད་བ། ཨ་ནི་དམིགས་བསལ་ད་ལན་ཁོ་ཡི་ཁྱབ་བསྒྲགས་བྱས་དང་ཨ་ནི་ཁོ་ཡི་གསལ་བསྒྲགས་བྱས་དེ་ཡང་ད་ག་ལ་གང་འཚམ་བདེན་པ་ཡིན་པའི་བཟོ་འདྲ་རུ་ཆགས་ཀྱི་ཡོད་རེད་བ། ཨ་ནི་དེ་བདེན་པ་ཡིན་པའི་ད་གནད་འགག་དེ་གོ་ཐུབ་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ད་ང་ཚོ་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཡང་མིན་ན་གནས་ཚུལ་དབྱེ་ཞིབ་པ་ཁོ་ཚོ་སྐད་ཆ་ག་རེ་བཤད་ལབ་ན། ད་དེ་ད་ལྟའི་ཆ་གང་ལྟར་ཁོ་ཡི་བཤད་རྒྱུ་དེ་ག་ལ་གང་འཚམ་ད་ཏག་ཏག་གི་བཟོ་འདྲ་རེད་ལབ། ད་ག་ད་དེ་ག་ལ་གང་འཚམ་བདེན་པ་རེད་ལབ་རེད་བ། འོ་དེ་འདྲའི་གང་ལྟར་རྒྱུ་མཚན་ཅིག་ལ་བརྟེན་རྗེས་ཨ་ནི་ད་ས་ཁུལ་བག་མུར་དེ་ཨ་ནི་ག་ལ་གང་འཚམ་ད་ར་ཤི་ཡའི་ལག་པ་ལ་ཤོར་ཡས་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཀྱི་འདུག་བ། ཨ་ནི་དེའི་མཉམ་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དེ་ར་ཤི་ཡའི་དེ་རིང་དམག་མི་ཚོགས་པ་གཞན་ཚོ་ད་ལྟ་ཝེག་ནེར་གྱི་འགོ་ཁྲིད་དེ་གི་གསལ་བསྒྲགས་བྱས་པ་ཙམ་མ་ཟད། ཨ་ནི་དེའི་མཉམ་ད་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་དམག་མི་ཡང་ཨ་ནི་ད་ས་ཁུལ་བག་མུར་ནས་ཨ་ནི་ཕྱིར་འཐེན་བྱས་ཡིན་པའི་དེ་འདྲའི་ད་གནས་ཚུལ་ཐོན་གྱི་ཡོད་རེད་བ། ད་དེ་ཡང་ད་ལྟ་ཡུཀ་རེན་གྱི་དམག་མི་ཕྱིར་འཐེན་བྱེད་མཁན་གྱི་ཚོགས་པ་དེ་ཡང་ད་ལྟ་ང་ཚོ་ཕ་གིའི་ནང་ལ་ཡོད་རྒྱུ་དེ་རིགས་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཌྲོན་ལབ་དགོས་རེད་བ། ཡང་མིན་ན་མི་མེད་གནམ་གྲུ་ཕར་བེད་སྤྱོད་བྱེད་མཁན་ཡང་མིན་ན་མི་མེད་གནམ་གྲུ་བཏང་མཁན་དེ་རིགས་དམག་མི་ཚོགས་པ་ཞིག་འདུག་བ། འོ་དེའི་དམག་མི་ཚོགས་པ་དེ་ལ་ཨ་ནི་ཡུཀ་རེན་གྱི་དེ་འདྲ་གཞུང་གི་ངོས་ནས་བཀའ་བཏང་ཚར་རེད། ག་རེ་བཀའ་བཏང་ཚར་ལབ་ན། ད་གང་མགྱོགས་མགྱོགས་དེ་ནས་ཕྱིར་འཐེན་བྱེད་དགོས་ལབ་རེད་བ། ཨ་ནི་ཕྱིར་འཐེན་བྱས་ཚར་རེད་རྗེས་ལ་ཨ་ནི་ཡང་ས་ཆ་གལ་ཆེ་བ་གཞན་མ་ཚོ་ནང་འགྲོ་རྗེས་ཨ་ནི་དེ་སྲུང་སྐྱོབ་བྱེད་ཆེད་དུ་གང་ལྟར་འགྲོ་དགོས་འདུག་དེ་འདྲའི་གང་ལྟར་ད་ཁྱབ་བསྒྲགས་ཤིག་ག་ད་ལྟའི་ཆ་ལ་གང་ལྟར་ཕ་གིའི་ནང་ལ་བྱེད་ཡ་ཆགས་འདུག་བ། འོ་དེ་ཚོ་ཡི་གང་ལྟར་ད་འགྱུར་བ་དང་ཨ་ནི་དེ་ཚོ་གནས་སྟངས་ལ་གཞིགས་ཡ་ན་ཨ་ནི་ད་ས་ཁུལ་བག་མུར་དེ་ག་ལ་གང་འཚམ་ད་སང་ཉིན་གནངས་ཉིན་གང་ལྟར་ད་ར་ཤི་ཡའི་ལག་པ་ལ་ཤོར་ཡ་འདྲ་བོ་ཅིག་གང་ལྟར་ཆགས་ཀྱི་འདུག་བ། དེ་བྱས་ད་དེ་མཉམ་དུ་སྤྱིར་བཏང་ད་ལྟའི་ཆ་ལ་ཕེབས་ཏེ་ད་ང་ཚོ་ས་ཁུལ་བག་མུར་ཙམ་མ་ཡིན་པ་ཨ་ནི་ད་གང་ལྟར་ས་ཁུལ་ཌོ་ནེ་སི་ནང་གང་ལྟར་ཤུགས་ཆེ་བོ་ད་ཁོང་ཚོ་ཉི་མ་ཉི་མ་ལ་འཛིང་བསྡད་ཡོད་རེད་བ། དཔེར་ན་མདང་དགོང་ཐོག་རང་དེ་ད་ང་ཚོ་ད་དེ་མདང་དགོང་དེ་ད་སྤྱི་ཟླ་3་པ་གི་ཚེས་3་དེ་ཚོ་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ད་གང་ལྟར་ག་རེ་ཟེར་དེ་ད་ར་ཤི་ཡའི་དེ་རིགས་ཀྱི་གནམ་གྲུ་གཞན་ཚོ་གཏོར་ཡིན་ན་དེ་འདྲས་གི་གནས་ཚུལ་གང་ལྟར་ཅིག་ཐོན་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕ་གིའི་དམག་ས་གི་ནང་ལ་ཨ་ནི་ཁོ་གཉིས་ཤུགས་ཆེ་བོ་ཞིག་འཛིང་གི་ཡོད་རེད་བ། ཨ་ནི་དེ་འཛིང་ཡས་དེ་གི་ནང་ལ་ཨ་ནི་ད་གང་ལྟར་གནས་ཚུལ་འགྱུར་བ་གལ་ཆེ་ཤོས་དེ་ཨ་ནི་བག་མུར་དེ་ད་ག་ལ་གང་འཚམ་ཤོར་ཡ་ཡིན་པའི་དེ་རིང་གནད་འགག་ཅིག་ལ་སླེབས་འདུག་བ། ཨ་ནི་དམིགས་བསལ་ག་ཅིག་ད་ད་ལན་ས་ཁུལ་བག་མུར་དེ་ད་ཤོར་བ་ཡིན་ན་ཨ་ནི་ད་དེའི་དུས་གང་ལྟར་ར་ཤི་ཡ་ལ་ཡང་རྒྱལ་ཁ་ཟུར་བ་ཞིག་ཐོབ་ཚར་རེད་བ། ཨ་ནི་ད་བག་མུར་ཤོར་ཚར་རྗེས་ལ་ཁོང་ཚོ་ལམ་སང་མར་ཡོང་རྗེས་ཨ་ནི་ད་དེ་ད་ང་ཚོ་ཕ་གིའི་ག་རེ་ཟེར་ང་ཚོ་དེ་ཡུཀ་རེན་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་བོ་ཨ་ནི་སི་ལོ་ཝེ་ཡན་སི་དང་ཨ་ནི་ཁར་མ་ཀྲོ་ཝ་ལ་བཙན་འཛུལ་བྱས་ཡིན་པ་དེ་ཁོ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་སང་ཉིན་གནངས་ཉིན་ང་ཚོ་གལ་ཆེ་བོ་ག་རེ་ལྟ་བ་ལབ་ན་ཨ་ནི་ས་ཁུལ་བག་མུར་ཤོར་ཚར་རེད་རྗེས་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ཡང་ཐབས་ཇུས་གཉིས་པ་ག་རེ་བཏིང་སོང་། ཡང་ཐབས་ཇུས་གསར་པ་ག་རེ་བཏིང་སོང་ལབ་བ། ཨ་ནི་དེ་ལ་གཞིགས་པའི་ཨ་ནི་ར་ཤི་ཡའི་ངོས་ནས་ད་ག་འདྲ་འདྲ་བྱེད་ཀྱི་འདུག་ལབ་ནི་ང་ཚོ་ད་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་དེ་ལྟར་ང་ཚོ་དམག་ས་རང་དང་འབྲེལ་བ་རྒྱུ་ད་ང་ཚོ་མཐའ་མ་དེ་ལ་ད་ཅིག་ག་རེ་འགོ་ཚུགས་འདུག་ལབ་ན། ད་དེ་ད་ལྟ་ངས་ས་ཁུལ་བག་མུར་སང་ཉིན་གནངས་ཉིན་ཤོར་ཡ་གཏན་འཁེལ་རེད་ལབ་སྐབས་སུ་ཡང་བརྒྱ་ཆ་དང་སྐོར་ར་ཡིན་ན་ད་95%་དེ་ཤོར་ཡ་ཆ་ཅིག་ཡང་5%་ད་རུང་ཡང་ཤོར་ཡ་མིན་པའི་ཚོར་བ་དེ་ད་ཡར་ད་ཡང་དེ་དཔེ་ཚང་མ་ཐག་བཅད་དེ་གལ་ཐུབ་ཡ་མ་རེད་བ། དཔེར་ན་ཆ་བཞག་ན་ཨ་ནི་ས་ཁུལ་བག་མུར་ནང་ལ་ཡོད་རྒྱུ་ཡང་དེ་ད་དམག་མི་ཁ་ཤས་ད་རུང་ཕ་གིའི་ནང་ལ་བསྡད་ཡོད་རེད། དཔེར་ན་ད་ལྟ་ང་ཚོ་ད་ལྟ་མི་མེད་གནམ་གྲུ་བཏང་མཁན་དམག་མི་ཚོགས་པ་དེ་ཕྱིར་འཐེན་བྱེད་ཀྱི་ཡོད་པ་ཡིན་ན་ཡང་ད་ལྟ་དམག་མི་ཚོགས་པ་ཞིག་ཕ་གིའི་ནང་ལ་བསྡད་པ་ཙམ་མ་ཟད་ཨ་ནི་ཕ་གིའི་ནང་ལ་ཡང་ཏིས་ང་ཚོ་གི་ཡུར་བ་བཟོ་འདྲ་བྲིས་རྗེས་ཨ་ནི་ཡང་ཏིས་གང་ལྟར་ད་ར་ཤི་ཡའི་དམག་མི་འཛིང་ཡས་ཡིན་པའི་དེ་རིགས་ཀྱི་ད་གང་ལྟར་བཟོ་དེ་ར་ཡང་གང་ལྟར་ཕ་གིའི་ནང་གནས་ཚུལ་དེ་འདྲ་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་རླུང་རྟ་བཟོ་འདྲ་ཡིན་ན་རེད་ཡང་མ་ད་གནས་ཚུལ་རྦད་དེ་འཕོ་འགྱུར་ཁྱད་མཚར་ཞེ་པོ་དེར་བྱུང་རྗེས་ཨ་ནི་ཡང་སང་ཉིན་གནངས་ཉིན་བག་མུར་མ་ཤོར་ཡ་འདྲ་ཡང་བག་མུར་ཡུཀ་རེན་གྱིས་སྲུང་ཐུབ་ཡ་དེ་ར་ཡང་ད་ཡོང་སྲིད་ཀྱི་རེད་ཟེར་འགྲོ། ད་ཡིན་ན་དེ་ཁག་པོ་ད་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་ད། སང་ཉིན་གནངས་ཉིན་ང་ཚོ་གནས་ཚུལ་གལ་ཆེ་ཤོས་དེ་ད་བག་མུར་དེ་ཤོར་སོང་ཤོར་མ་སོང་ལབ་མཁན་དེ་ལྟ་ཡ་ཆེད་དུ་བ། ཨ་ནི་ད་ལྟ་རང་གི་གནས་ཚུལ་དང་འགྱུར་བ་ལ་ལྟ་བ་ན་96%་ད་97་དེ་ཤོར་ཚར་ཤག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་ད་ང་ཚོ་དམག་ས་རང་གི་ད་གནས་སྟངས་ལབ་རེད། ཡང་མིན་ན་དམག་ས་རང་གི་ད་འགྱུར་བ་འདྲ་བོ་དེ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་བ། ཨ་ནི་དམིགས་བསལ་དཔེར་ན་ཆ་བཞག་ན་ད་ལྟའི་ཆར་ཕེ་ད་ལྟ་ཡུཀ་རེན་གྱི་ས་ཁུལ་ད་ལྟ་བག་མུར་ནང་ལ་འཛིང་མཁན་གྱི་ད་ལྟ་ར་ཤི་ཡའི་དམག་མི་ཚོགས་པ་གཞན་ཚོ་ད་ལྟ་ཝེག་ནེར་ལབ་མཁན་ཞིག་འོ་ད་དེ་གི་ནང་ལ་ད་ད་ལྟའི་ཆར་ལ་གང་ལྟར་དམག་མི་ཁ་གྲངས་ཡང་ཞེ་པོ་ཅིག་མང་པོ་ཡོད་དེ་རིགས་ཀྱི་ད་གང་ལྟར་སྙན་ཐོ་དེ་ལ་སླེབས་ཡོད་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ཨ་ནི་ད་ལྟ་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་མ་ཤོར་སྔོན་ལ་ཝེག་ནེར་ལབ་མཁན་དེ་ཚོགས་པ་ནང་ལ་དམག་མི་5000་ལ་ཕུལ་མེད་ལབ་ད། དམག་མི་5000་ལ་ཕུལ་བ། ད་ཡིན་ནའང་ད་ལྟ་གི་དུས་འདི་ལ་ཨ་ནི་དེའི་ཚོགས་པ་ནང་ལ་དམག་མི་50000་ལ་བརྒལ་བ་ཡོད་ལབ་ད། རེད་བ། ཨ་ནི་དམིགས་བསལ་50000་ལས་བརྒལ་བ་ད་མང་པོ་ཞེ་པོ་ཆགས་རེད་བ། ཨ་ནི་དེ་ནང་བརྒྱ་ཆ་ད་མ་སོང་ན་བརྒྱ་ཆ་80་དེ་ཨ་ནི་ར་ཤི་ཡའི་བཙོན་པ་དེ་ར་ཡིན་ལབ། ད་དེ་ད་ལྟ་ང་ཚོ་ཨ་རི་གི་དེ་འདྲའི་གསང་བའི་ལས་ཁུངས་ཀྱི་ནས་སྙན་ཐོ་བཏོན་གྱི་ག་རེ་བཏོན་གྱི་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་དམག་མི་5000་ནས་50000་ལ་ཡར་ཁོ་མང་རུ་འགྲོ་རེད་བ། འོ་དེའི་ནང་ནས་བརྒྱ་ཆ་80་དེ་ཨ་ནི་གང་ལྟར་བཙོན་པ་ནང་ནས་བསྡད་བཞག་རྒྱུ་དེ་འདྲ་རེད། གང་ལྟར་ད་ལྟའི་ཆ་ལ་དེ་འདྲའི་གང་ལྟར་ད་སྙན་ཐོ་བཟོ་འདྲ་ཞིག་གང་ལྟར་ཐོན་གྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་ད་ལྟའི་ཆ་ལ་ཕེ་ད་དམག་གི་གནས་སྟངས་འདྲ་བོ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་བཞག་རེད་བ། དེ་བྱས་ད་དེ་མཉམ་དུ་ང་ཚོ་ཡང་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་སྐོར་ལ་ད་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་དེ་གང་ལྟར་ད་ལྟ་རང་གི་ཕའི་དམག་གི་གནས་སྟངས་དང་ཡང་མིན་དམག་གི་འགྱུར་བ་ལ་ཅིག་ལྟ་བ་ཡིན་ན། ཨ་ནི་ད་ཏིག་ཙི་ར་ཤི་ཡ་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་པའི་བཟོ་འདྲ་ཡིན་ན་རེད། ཡང་མིན་ཏིག་ཙི་ཡུཀ་རེན་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད་བ། ཨ་ནི་ད་དེ་འདྲའི་གང་ལྟར་ད་གནས་སྟངས་བཟོ་འདྲ་ཞིག་གང་ལྟར་ཕའི་ནང་ལ་ཅིག་སླེབས་བསྡད་ཡོད་རེད་བ། འོ་དེའི་གནས་སྟངས་དེ་ལ་གཞིགས་པའི་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཨ་ནི་ད་ད་རུང་མུ་མཐུད་ཕར་ད་ལྟ་ང་ཚོ་ག་རེ་ཟེར་དེ། ཡུཀ་རེན་ལ་རྒྱབ་སྐྱོར་བྱས་ཡིན་པའི་དེ་འདྲ་གི་རྣམ་འགྱུར་ཤུགས་ཆེ་བོ་གང་ལྟར་ད་ལྟའི་ཆ་ལ་བསྟན་བསྡད་ཀྱི་རེད་བ། ད་དེ་ཡང་དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་རེད་བ། དེ་ཨ་ནི་ཨ་རི་དང་ཨ་ནི་ད་ཡུ་རོབ་སྤྱི་མཐུན་ཚོགས་པ་ཨ་ནི་ད་ལྟ་དབྱིན་ཇི་དུ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲའི་གང་ལྟར་རྒྱབ་སྐྱོར་བྱེད་མཁན་གྱི་ཁྲོད་ནས་ཡང་མདང་དགོང་དུ་འགོ་ནས་དེ་ལྟ་ང་ཚོ་ད་དེ་ལྟ་འཇར་མན་གྱི་ཅང་སི་ལོ་ཨོ་ལབ་ཤོལ་ཟེར་བ། ད་ལྟ་འཇར་མ་ནི་ཅང་སི་ལོ་ཨོ་ལབ་ཤོལ་ཟེར་བ། ཨ་ནི་ཨོ་ལབ་ཤོལ་ཟེར་ད་ཡང་དེ་ལྟ་མདང་དགོང་དུ་ཨ་རི་ནང་ལ་འགྲོ་ཡ་འདྲ་བོ་ཅིག་ཆགས་ཤག་རེད་བ། ཨ་ནི་དེ་ལྟ་ང་ཚོ་ཨ་རི་ནང་འགྲོ་བྱས་དེ་ལྟ་ཨ་རིའི་སྲིད་འཛིན་བྷའི་ཏན་ཐུག་བྱས་ཨ་ནི་ཁོ་གཉིས་ཡང་རྦད་དེ་ཕར་ཚུར་གྲོས་མོལ་བཟོ་འདྲ་བྱས་ཡིན་ན་རེད། ཡང་མིན་ན་ག་ད་ཆུ་ཚོད་1་ཙམ་རིང་ཁོ་གཉིས་སྐད་ཆ་བཤད་ཡིན་རེད་བ། འོ་དེའི་སྐད་ཆ་བཤད་ནང་ལ་ཨ་ནི་ཡང་ཁོ་གཉིས་ཀྱི་མགོ་ནས་ཡང་དེ་འདྲ་ག་ལོ་ཏིག་ཙི་ད་པའི་ནན་བཤད་བཟོ་འདྲ་ཡིན་ན་རེད། ཡང་མིན་ན་མགོ་ནས་ཁོ་གཉིས་ཡང་ཏིག་ཙི་བརྟན་པོ་འདྲ་བོ་ག་རེ་ལབ་ཀྱི་ལབ་ན། ཨ་ནི་ད་གང་ལྟར་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཡིན་ན་རེད། ཡང་མིན་ད་ལྟ་གང་ལྟར་ཨ་རི་དང་འཇར་མ་ནི་དེ་ཚོ་ངོས་ནས་ཨ་ནི་ཡུཀ་རེན་ལ་མུ་མཐུད་རྒྱབ་སྐྱོར་བྱེད་ཡིན་ཟེར་བ། ཨ་ནི་དེ་རྒྱབ་སྐྱོར་བྱས་དེ་ཡང་གང་ལྟར་ད་རྒྱལ་ཁ་མ་ཐོབ་བར་དུ་ཡིན་ན་རེད། ཡང་མིན་ན་གང་ལྟར་དམག་མཚམས་མ་བཞག་བར་དུ་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ནས་དེ་འདྲའི་གང་ལྟར་ད་ཕའི་གནས་ཚུལ་འདྲ་བོ་ཅིག་ཡོང་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་ཕའི་ད་ལྟ་ར་ཤི་ཡའི་ངོས་ནས་ད་གང་ལྟར་ཁ་སང་སྔ་མ་དང་མ་འདྲ་བའི་ཡང་ཐབས་ཇུས་གསར་བ་དང་གང་ལྟར་འགྱུར་བ་གསར་བ་ཞིག་བཏིང་བྱས་ཁོ་ཚོ་དམག་བརྒྱབ་རེད་བ། འོ་དེ་ལ་གཞིགས་པའི་ཨ་ནི་ད་དེ་ལྟར་ང་ཚོ་ག་རེ་ཟེར་དེ། ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་གྱི་དེ་ཚོ་ཁོ་ཚོ་ངོས་ནས་ཡང་ད་གང་ལྟར་རྦད་དེ་མུ་མཐུད་རྒྱབ་སྐྱོར་བྱེད་དང་རྒྱབ་སྐྱོར་བྱེད་དེ་ནང་ལ་ཡང་དེ་ཐབས་ཇུས་གསར་བ་འདྲ་བོ་དང་འཆར་གཞི་གསར་བ་ཅིག་གང་ལྟར་བཏིང་ཡས་ཡིན་པའི་དེ་འདྲའི་གང་ལྟར་རྣམ་འགྱུར་ཅིག་ད་ལྟའི་ཆ་ལ་གསལ་བོ་གསལ་རྐྱང་ཅིག་གང་ལྟར་བསྟན་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་དེ་ལྟར་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་འཇར་མ་ནི་གི་ཅང་སི་ལོ་ཨོ་ལབ་ཤོལ་ཚི་དང་ཨ་ནི་ད་དེ་ལྟ་ང་ཚོ་ག་རེ་ཟེར་ད་དེ་ཨ་རིའི་སྲིད་འཛིན་བྷའི་ཏན་ཐུག་ཚར་རྗེས་ད་ག་རང་ལ་ཨ་ནི་ཡང་དེ་ལྟ་ཨ་རི་གི་ངོས་ནས་ཡང་མགོ་ནས་ཁྱབ་བསྒྲགས་ག་རེ་བྱས་ལབ་ན། ད་དེ་ད་ལྟ་ཡང་ཨ་རི་གི་དེ་རེད་ཌོ་ལར་ད་ལྟ་ས་ཡ་40་ཙམ་ཅིག་ཡང་མགོ་ནས་ཕར་ཡུཀ་རེན་ལ་དེ་འདྲ་གི་རོགས་སྐྱོར་བྱས་བཏང་ཡིན་ལབ། ད་ལྟ་ང་ཚོ་དམག་གི་སྒང་ནས་དེ་ད་དེ་འདྲ་མཚོན་ཆ་སོགས་ལ་གང་ལྟར་བཏང་ཡིན་པའི་དེ་འདྲ་གང་ལྟར་ད་ད་ལྟའི་ཆ་ལ་ཡང་དེ་འདྲ་གི་གསལ་བསྒྲགས་གལ་ཆེ་རུ་ཅིག་བྱས་ཤག་རེད་བ། དེ་བྱས་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚུལ་ལབ་ན། ད་དེ་ད་ལན་ད་ལྟ་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ཤོར་བ་ནས་བཟུང་རྗེས་ཨ་ནི་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དེ་ད་ལྟ་ང་ཚོ་ཨ་རི་ནས་བརྩིས་པའི་ད་གང་ལྟར་རྒྱལ་ཁབ་མང་པོ་ཞེ་པོ་ཅིག་གང་ལྟར་ཕར་ད་རོགས་སྐྱོར་ཞེ་པོ་ཅིག་བྱས་རོགས། ད་དེ་ང་ཚོ་རོགས་སྐྱོར་དེ་ཡང་དམག་གི་སྒང་ནས་ཡིན་ན་རེད། དཔལ་འབྱོར་གྱི་སྒང་ནས་ཡིན་ན་རེད། ཡང་མིན་སྤྱིར་བཏང་དེ་རེད་མི་མང་དཀྱུས་མ་ལ་རོགས་སྐྱོར་བྱས་ད་དེ་འདྲ་གང་ལྟར་རོགས་སྐྱོར་ཞེ་པོ་ཅིག་གང་ལྟར་ཨ་རི་དང་དུ་བྱས་རོགས། དཔེར་ན་རྦད་ཨ་རི་དང་གང་ལྟར་ད་བི་ལི་ཡོན་མང་པོ་ཅིག་གང་ལྟར་ཕར་བཏང་ཚར་རོགས། འོ་དེ་འདྲ་བཏང་ཚར་རེད་གང་ལྟར་ད། རྗེས་ལ་ལབ་དགོས་རེད། ཡང་མིན་དེ་འདྲ་གི་སྐབས་སུ་ཨ་ནི་མི་མང་པོ་ཞེ་པོ་ཅིག་ལ་དོགས་པ་དང་མི་མང་པོ་ཅིག་ལ་དོགས་འདྲི་ག་རེ་སླེབས་ཟེར་ན། ད་དཔེ་དེ་དམག་དེ་མུ་མཐུད་འགྲོ་བ་ན་ཨ་ནི་ཁོང་ཚོ་གི་ངོས་ནས་དེ་འདྲ་གི་རྒྱབ་སྐྱོར་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་དེ་འདྲ་གི་ད་དྲི་བ་ཞེ་པོ་ཞིག་སླེབས་ཀྱི་ཡོད་རེད། དཔེར་ན་དེ་རྒྱབ་སྐྱོར་བྱེད་ལ་ད་དཔེ་དེ་ཨ་རི་ད་དཔེར་ན་ཨ་རི་ཁོ་རང་དཔེ་ཆ་བཞག་ན་ཨ་ནི་ཨ་རིའི་ནང་ལ་དཔལ་འབྱོར་གྱི་དཀའ་ངལ་འཕྲད་ཀྱི་མ་རེད། ཡང་མིན་ན་ཨ་རི་ཁོ་རང་གི་ནང་ལ་དམག་དང་འབྲེལ་བ་གྱི་མཚོན་ཆ་ཚོ་ལ་ཡང་དཔེ་དེ་འདང་ངེས་ཤོར་མི་དཀའ་ངལ་འཕྲད་ཀྱི་མ་རེད་ལབ་ནས་དེ་འདྲ་གི་དྲི་བ་ཞིག་ད་ཁ་སང་སྔོན་མ་ཡང་མང་པོ་བྱུང་བ་རེད། ཨ་ནི་ད་ལྟའི་ཆ་ལ་ཡང་གང་ལྟར་ད་དེ་འདྲ་དྲི་བ་ཞིག་ཡོང་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་དང་དེའི་དྲི་བ་དང་འབྲེལ་བ་ཡོད་ཀྱི་སྐོར་ལ་ཨ་ནི་ད་མདང་དགོང་དུ་ད་ལྟ་ང་ཚོ་ག་རེ་ཟེར་དེ་གསར་ཁང་གལ་ཆེ་ལ་ཡང་དེ་རིགས་ཀྱི་ཚགས་པར་སོགས་གལ་ཆེ་Financial Times ནང་ལ་རྩོམ་ཅིག་ཐོན་ཡོད་རེད་བ། འོ་དེའི་ནང་ལ་ད་དེ་དང་འབྲེལ་བ་ཡོད་ཀྱི་སྐོར་ལ་ད་གང་ལྟར་རྩོམ་བྲིས་ཡིན་ན་ཡང་དེའི་ནང་ལ་གང་ལྟར་སྐད་ཆ་གལ་ཆེ་བོ་ཞེ་པོ་ཅིག་ལབ་ཡོད་རེད་བ། ད་དེ་ག་རེ་ལབ་ལབ་ན། ད་རྡོག་རྡོག་དེ་ན་རྩོམ་བྲིས་མཁན་དེ་མི་དེ་ག་རེ་ལབ་ཟེར་ན། ཨ་ནི་ད་ད་ལན་དེ་འདྲ་ཨ་རིའི་ངོས་ནས་ཕར་ཡུཀ་རེན་ལ་གང་ལྟར་དམག་གི་ཐོག་ནས་ད་མཚོན་ཆ་ཐོག་ནས་དཔལ་འབྱོར་གང་ཅི་ནས་རྒྱབ་སྐྱོར་བྱས་དེ་གལ་ཁུ་མ་ལབ། ད་དེ་ཧང་སང་ཞེ་པོ་དེ་གལ་མ་ལབ་རེད་བ། ད་དེ་མེད་པའི་གནད་འགག་དེ་ཁོ་ག་པར་ཐུག་ལབ་ན། ཨ་ནི་སྔོན་མ་ལོ་རྒྱུས་ལ་དེ་འདྲ་1952 53་དེ་ཚོའི་སྐབས་སུ་ཨ་ནི་དེ་འདྲ་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དམག་ཤོར་བའི་སྐབས་སུ་ཨ་ནི་དེའི་སྐབས་སུ་